ལོ་ངོ་གཅིག་དང་ཕྱེད་ཀ་ལྷག་གི་སྔོན་ལ་བེ་རུད་ཀྱི་གྲུ་ཁར་འགས་གཏོར་ཆེན་པོ་བྱུང་བའི་རྐྱེན་གྱིས་འདས་གྲོངས་ཕྱིན་པ་ཚོའི་ནང་མི་སྤུན་མཆེད་རྣམས་ཟླ་བ་འཆར་ཅན་གྱི་ཉིན་བཞི་པར་འཛོམས་ཏེ། འདས་པོ་རྣམས་ལ་རྗེས་དྲན་ཞུ་གི་ཡོད་པ་དང་། ཁོང་ཚོའི་ཆེད་དུ་བདེན་པ་འཚོལ་ཐབས་བྱེད་ཀྱི་ཡོད་པ་རེད། འགས་གཏོར་ཆེན་པོ་བྱུང་བར་བརྟེན་རྨང་གཞིའི་འཛུགས་སྐྲུན་དང་ལོ་རྒྱུས་རང་བཞིན་གྱི་ཁང་པར་གཏོར་བཤིག་སོང་བ་དང་། མི་སྟོང་ཕྲག་མང་པོར་རྨས་སྐྱོན་ཕོག་ཡོད་པས་གྲོང་ཁྱེར་ལ་གནོད་སྐྱོན་ཆེན་པོ་ཐེབས་ཡོད་པ་རེད། མ་རི་ཡ་ན་ཧྥོ་ད་ལི་ཡན་གྱི་གཅེན་མོ་གའི་འདས་གྲོངས་ཕྱིན་པ་རེད་འདུག། We used to spend every, like, all the time together. ང་ཚོས་ལས་དོན་ཡོད་ཚད་མཉམ་དུ་བྱས་པ་དང་། དུས་ཚོད་ཡོད་ཚད་མཉམ་དུ་བཏང་པ་ཡིན། ཁོ་རང་གིས་མི་སུ་གང་དང་དགྲ་བསགས་མེད་རེད། ཁོ་རང་ལ་གྲོགས་པོ་གྲོགས་མོ་མང་པོ་ཡོད་པ་དང་། ཁོང་ནི་མི་ཚང་མ་སྐྱིད་པོ་བཟོ་མཁན་རེད་ལ། གད་མོ་བགད་ནས་སྐྱིད་པོ་ལྡན་མཁན་ཞིག་རེད། And happy. ལེ་བྷ་ནོན་གྱི་ཁྲིམས་དཔོན་ཏཱ་རིག་བི་ཏར་གྱིས་དོན་རྐྱེན་དེའི་སྐོར་ཞིབ་འཇུག་འགན་འཁུར་བླངས་པར་བརྟེན། གཞུང་གི་ལས་བྱེད་མཐོན་པོ་དང་ཆབ་སྲིད་པ་རྣམས་ཀྱིས་ཤེས་བཞིན་དུ་ལོ་ངོ་མང་པོར་བདེ་འཇགས་མེད་པའི་གྲུ་ཁར་འབར་རྫས་ཀྱི་རིགས་ཉར་ཚགས་བྱས་ཡོད་མིན་དོགས་པ་བྱེད་མཁན་ཡོད་པ་དང་འབྲེལ་དྲི་བ་གཏོང་ཐབས་བྱས་ཡོད་པ་རེད། འོན་ཀྱང་དཔོན་པོ་སུ་གང་གིས་བཅར་འདྲིར་དང་ལེན་བྱས་མེད་པ་དང་། ཁྲིམས་དཔོན་གྱིས་འཛིན་བཟུང་བྱེད་དགོས་པའི་བཀའ་ཤོག་བཏང་ཡོད་ཀྱང་། ཉེན་རྟོག་པས་ལག་བསྟར་བྱས་མེད་པ་རེད། Accountability in Lebanon writ large. འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨ་ཡ་མ་ཆི་ཛུབ་ཀྱིས། བེ་རུད་ཀྱི་གྲུ་ཁར་འགས་གཏོར་གྱི་ཞིབ་འཇུག་བརྒྱུད་དྲང་བདེན་འཚོལ་བ་དེ་ནི། ལེ་བྷ་ནོན་དུ་ཁྲིམས་ཐོག་ནས་སྐྱོན་དང་ནོར་འཁྲུལ་ངོས་ལེན་བྱེད་བཅུག་ས་ཡོད་མེད་ལྟ་ས་ཆགས་ཡོད་པ་རེད། Strong opposition that he has been facing. ཁྲིམས་དཔོན་ཏཱ་རིག་བི་ཏར་གྱིས་ལེ་བྷ་ནོན་གྱི་ཁྲིམས་ཀྱི་འགྲོ་ལུགས་བརྒྱུད་དབང་ཆ་ཆེ་བའི་དཔོན་པོ་རྣམས་ཀྱིས་འགན་དང་འཐུས་ཤོར་ངོས་ལེན་བྱེད་ཀྱི་ཡོད་པ་སྟོན་ཐབས་བྱེད་ཀྱི་ཡོད། རྒྱུ་མཚན་དེའི་རྐྱེན་གྱིས་ཁོང་ལ་ནུས་ཤུགས་ཆེ་བའི་ཁ་གཏད་ལངས་མཁན་བྱུང་ཡོད་པ་རེད། ཁྲིམས་དཔོན་བི་ཏར་གྱིས་དྲི་བ་དང་རྩད་གཅོད་ཆེད་སྐད་བཏང་པ་ཚོས་ཁྲིམས་དཔོན་ཁོང་ཕྱོགས་ལྷུང་ཡིན་པ་སྐྱོན་འཛུགས་དང་ཁྲིམས་ཐོག་ནས་ཁག་པོ་བཟོས་ཏེ་ཁ་གཏད་ལངས་ཡོད་པ་རེད། ད་དུང་ཧེ་ཛ་བོ་ལ་ཚོགས་པ་དང་མཐུན་ཕྱོགས་ཚོས་ཁྲིམས་དཔོན་གྱིས་ཞིབ་འཇུག་བྱས་པ་དེས་མུ་མཐུད་པ་ཡིན་ན་ལེ་བྷ་ནོན་སྤྱི་ཚོགས་ནང་ཆོས་ལུགས་ཀྱི་འཐེན་འཁྱེར་བཟོས་པའི་ཉེན་ཁ་ཡོད་པ་བསྟན་ཐབས་བྱས་ཡོད་པ་དང་། འགན་འཁུར་ངོས་ལེན་དང་ཞི་བདེ་བཟོ་རྒྱུ་གཉིས་དབར་ཁྱད་པར་ཡོད་རེད་ཅེས་བརྗོད་འདུག། Unfortunately, they are trying to do everything. སྟབས་མི་ལེགས་པར་ཁོ་ཚོས་སོ་སོ་ཉེས་ཆད་ནས་གཡོལ་ཐབས་ཆེད་ཐབས་ཤེས་ཡོད་ཚད་གཏོང་བཞིན་འདུག། ང་ཚོ་ཐང་ཆད་བཅུག་ནས་དྲང་བདེན་འཚོལ་དགོས་ཀྱི་མི་འདུག་བཤད་དགོས་ཡ་བཟོ་ཐབས་བྱེད་ཀྱི་འདུག། ལེ་བྷ་ནོན་གྱི་མི་ཚང་མས་ཟེར་བ་ལྟར། ཁྱེད་རང་གང་ལ་ཡིན་ན་ཡང་སླེབས་ཀྱི་མ་རེད་ཟེར་བ་ལྟར་རེད། ཐོབ་ཐང་རྩོད་ལེན་ཚོགས་པ་ཚོས་ཟེར་ན། ཞིབ་འཇུག་ལམ་དུ་མི་འགྲོ་བའི་ཆེད་དུ་ཆབ་སྲིད་སྒྲོམ་གཞིའི་ནང་གི་མི་ཚོས་འགོག་རྐྱེན་བཟོ་རྒྱུ་ཉེན་ཁ་ཆེན་པོ་ཡོད་པ་དང་། དེར་བརྟེན་ཐོབ་ཐང་ཚོགས་པ་ཚོས་རྒྱལ་སྤྱིའི་གནོན་ཤུགས་སྐྱེལ་དགོས་པ་མི་ཞུ་ཐབས་མེད་ཆགས་རྒྱུ་ཡིན་པ་རེད་འདུག། དེའི་རིང་མ་རི་ཡ་ན་ཧྥོ་ཏོ་ལི་ཡན་དང་ནང་མི་གཞན་རྣམས་ཀྱིས་ཡིད་གདུང་བྱེད་པ་དང་མཉམ་དུ་དྲང་བདེན་འཚོལ་ཆེད་སྣེ་ཁྲིད་བྱེད་དགོས་ཆགས་ཡོད་པ་རེད། ཇེ་ཀོབ་ར་སལ་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།